བོད་ཀྱི་བརྙན་འཕྲིན་གསར་འགྱུར་ལས་རིམ་གཟིགས་མཁན་ཡོངས་ལ་འཚམས་འདྲི་ཞུ་བ་དང་། ད་རིང་བོད་རྒྱལ་ལོ་2141རབ་གནས་ཤིང་རྟ་ལོའི་ཟླ་བ་5པའི་ཚེས་པ་29དང་། ཕྱི་ལོ་2014ལོའི་ཟླ་བ་7པའི་ཚེས་པ་25གཟའ་པ་སངས་ཀྱི་ཕྱི་དྲོ་ཆུ་ཚོད་6པའི་གསར་འགྱུར་ལས་རིམ་འགོ་འཛུགས་ཞུ་གི་ཡིན། སྙན་སྒྲོན་མཁན་ང་པད་མ་ཚེ་རིང་ཡིན། ད་རིང་གི་གསར་འགྱུར་ལེ་ཚན་འདིའི་ནང་། ཤེས་རིག་མདུན་ལམ་ཚན་པའི་གོ་སྒྲིག་འོག་བཞུགས་སྒར་དུ་གཏན་ཉིན་སློབ་གྲྭ་ཁག་གི་བཟོ་རིག་འགྲེམས་སྟོན་གནང་ཡོད་པ་རེད། ཐའེ་ཝན་བོད་མི་ཚོས་ཐའེ་ཝན་གྱི་གནམ་གྲུའི་གོད་ཆག་དོན་རྐྱེན་ལ་གདུང་སེམས་མཉམ་སྐྱེད་མཆོད་འབུལ་སྨོན་ལམ་ཚོགས་འདུག་དེ་བཞིན་གཟའ་འཁོར་འདིའི་བོད་དོན་དང་འབྲེལ་བའི་གལ་ཆེའི་གནས་ཚུལ་ཁག་ཅིག་བསྐྱར་ཞིབ་སོགས་གསར་འགྱུར་ཞིབ་ཕྲ་གཤམ་ལ་གཟིགས་རོགས་གནང་། བོད་མིའི་སྒྲིག་འཛུགས་ཤེས་རིག་ལས་ཁུངས་ཀྱི་མདུན་ལམ་སློབ་སྟོན་ཚན་པའི་གོ་སྒྲིག་འོག་ད་རིང་བཞུགས་སྒར་དུ་བཙན་བྱོལ་བོད་མིའི་གཏན་ཉིན་སློབ་གྲྭ་ཁག་གི་སློབ་ཕྲུག་ཚོས་བཟོས་པའི་བཟོ་རིག་འགྲེམས་སྟོན་ཞིག་གནང་ཡོད་པ་རེད། བཟོ་རིག་འགྲེམས་སྟོན་ནང་བཤམས་པའི་དངོས་རྫས་ཁག་ནི་ཤེས་ཡོན་སྲིད་བྱུས་དགོངས་དོན་སློབ་ཕྲུག་ཚོར་བཟོ་རིག་པའི་སློབ་ཁྲིད་དང་འབྲེལ་ནས་བཟོས་པ་ཤ་སྟག་ཡིན་པ་རེད། བཟོ་རིག་སློབ་ཚན་ཁོངས་སུ་བོད་ཀྱི་སྲོལ་རྒྱུན་གྱི་བཟོ་རིག་ཁག་དང་རྒྱ་གར་གྱི་སྲོལ་རྒྱུན་གྱི་བཟོ་རིག་ཁག་དེའི་ཐོག་ལ་དེང་རབས་ཀྱི་བཟོ་རིག་ཆུང་ཁག་སོགས་ཡོད་པ་རེད། འགྲེམས་སྟོན་ནང་ཆ་ཤས་ལེན་མཁན་སློབ་གྲྭ་གྲངས་དགུ་ཡོད་པ་རེད་འདུག་འགྲེམས་སྟོན་དབུ་འབྱེད་དེ་ཤེས་རིག་བཀའ་བློན་གཅིག་ལྕོགས་དཔལ་ལྡན་སྲིད་སྐྱོང་མཁས་དབང་བློ་བཟང་སེང་གེ་མཆོག་གིས་གནང་ཡོད་པ་རེད། དབུ་འབྱེད་མཛད་སྒོར་ཤེས་རིག་དྲུང་ཆེ་སྟོབས་རྒྱལ་ཚེ་རིང་ལགས་དང་བོད་ཕྲུག་ཁྱིམ་སྡེའི་སྤྱི་ཁྱབ་འགན་འཛིན་ཚེ་དབང་ཡེ་ཤེས་ལགས་ཕེབས་གནང་ཡོད་པ་རེད། དཔལ་ལྡན་སྲིད་སྐྱོང་མཆོག་དང་སྐུ་མགྲོན་རྣམ་པས་སློབ་ཕྲུག་ཚོས་བཟོས་པའི་དངོས་རྫས་ཁག་ལ་གཟིགས་ཞིབ་དང་འབྲེལ། སློབ་ཕྲུག་ཚོ་ཡི་ལག་རྩལ་ལ་བསྔགས་བརྗོད་ཡང་གནང་ཡོད་པ་རེད། ནི་བཟོ་རིག་གི་ད་ལག་ཤེས་འདི་ངེས་པར་དུ་སྦྱང་དགོས་རེད་ཞེས་བྱས། ཤེས་ཡོན་སྲིད་བྱུས་དགོངས་དོན་སྤྱི་ཡོངས་ནས་ཤེས་ཡོན་ཐོག་ནས་མཁས་པ་ཡོད་མཁན་ཚོ་མང་པོ་གསུངས་བསྡད་ཡོད་རེད། འདི་གསུང་དགོས་དོན་ནི་ག་རེ་ཟེར་ན། ཕྱོགས་གཅིག་ནས་ད་ང་སློབ་གྲྭ་ཁག་པབ་ལིག་སི་ཀུལ་རེད། ཅོན་ཏ་ར་རེད། སློབ་གྲྭ་ཁག་འགའ་ཤས་ནང་ལ་ཁྱེད་རང་ཚོ་བཟོ་རིག་ཐོག་ནས་འདི་ག་རེ་ག་རེ་ཡོད་མེད་འགྲེམས་སྟོན་ནས་བྱས་བཞག་ངས་མཐོང་སོང་། ཐོབ་སྟེ་ཡོང་དུས་ཁོང་ཅིག་ཨ་ལི་པེ་གོ་བཟོ་རབས་དང་ཅི་ཡོད་རེད། ད་ཁོ་རི་མོ་དེ་འདྲའི་ཡོད་རེད་དེ། ཡིན་ནའི་ཡང་ཤེས་ཡོན་ཐོག་ནས་མཁས་པ་མང་པོ་ཅིག་ག་རེ་ཟེར་གྱི་ཡོད་རེད་ཟེར་ན། ཨ་ནི་བཟོ་རིག་དང་འབྲེལ་བའི་ཐོག་ནས་ལག་ཤེས་དེ་སློབ་ཕྲུག་ཡིན་པའི་སྐབས་ལ་ག་ཚོད་སྦྱངས་པ་ཡིན་ནའི་ཡང་དེ་གིས་ཀྱི་ཀླད་པ་ཡར་རྒྱས་འགྲོ་བ་མ་ཚད། ཨིན་ཇི་སྐད་ནས་ཡིན་པ་ནི་ཀི་རི་ཨེ་ཊི་བི་ཊི་ཟེར་གྱི་འདུག་བ། བསམ་བློ་གསར་པ་འཁོར་ཡག་གི་འདི་ལ་ནི་ཕན་ཐོགས་ཆེན་པོ་ཞེ་དྲག་ཡོང་གི་ཡོད་རེད། རེད་བ། དཔེར་ན་ཆ་བཞག་པ་ཡིན་པ་ཡིན་ན། རྫ་མ་ཅིག་བཟོ་ཡ་ཡིན་པ་ཡིན་ན། ད་ཁོ་ཨ་དང་པོ་ས་ཡོད་རེད། འདི་ལ་ཆུ་ཞིག་བླུག་དགོས་ཀྱི་རེད། འདམ་བག་བཟོ་དགོས་ཀྱི་རེད། ཨ་ནི་རྫ་མ་བཟོས་བསྡད་པའི་སྐབས་ལ། ཁོ་རིལ་རིལ་བཟོ་གི་ཡིན་ནའི་རེད། ལེབ་ལེབ་བཟོ་གི་ཡིན་ནའི་རེད། ག་རེ་བཟོ་བའི་སྐབས་ལ་སྤུ་གུ་ད་གཞོན་པ་གཅིག་གིས་བཟོས་ཡོང་དུས་ཁོ་དང་པོ་རང་ནས་ཆུ་ག་ཚོད་བླུག་དགོས་ཡོད་མེད། ད་ག་ནང་བཞིན་ཆུ་མང་དྲགས་ན་སྐྱོན་ག་རེ་འདུག་ཉུང་དྲགས་ན་སྐྱོན་ག་རེ་འདུག་ཁོ་བཟོ་ལྟ་བཟོ་བའི་སྐབས་ལ་ཨ་ནི་བཟོ་ལྟ་འདི་ག་ཚོད་ལེབ་ལེབ་བཟོ་དགོས་བསམ་པ་ཡིན་ནའི་ལེབ་ལེབ་མ་ཆགས། རིལ་རིལ་ཆགས། ཡང་ཁོ་སྒོར་སྒོར་བཟོ་དགོས་བསམ་ནའི་སྒོར་སྒོར་མ་ཆགས། ལེབ་ལེབ་ཆགས་བྱས་ཡོང་དུས་སྒང་ལ་རང་བཞིན་གྱི་ཀླད་པ་འདི་ཞེ་པོ་ཅིག་བེད་སྤྱོད་གཏང་དགོས་ཆགས་ཡོང་གི་ཡོད་རེད། ཆགས་པ་ལ་བརྟེན་ནས་ཨ་ནི་སློབ་སྦྱོང་བྱེད་པའི་སྐབས་ལ་ཡིན་ནའི་ཡང་ཨ་ནི་དྲི་བ་གཅིག་ལ་ལན་འདི་དགེ་རྒན་གྱིས་ག་རེ་རྩོམ་ཡོད་པ་ཡིན་ནའི་ཡང་འདི་གཅིག་པུ་མིན་པ་བྱས་བསམ་བློ་གསར་པ་བཏང་ཡ་ལ་ཕན་གྱི་ཡོད་རེད་བྱས་བྱས། ད་གཞི་རྩའི་ཨ་ནི་ཤེས་ཡོན་ག་འདྲ་ཞིག་གནང་བ་ཡིན་པ་ཡིན་ནའི་ཡང་ཀི་རི་ཨེ་ཊི་བི་ཊི་དེ་ཡིན་གཅིག་མིན་གཅིག་དགོས་རེད་ཟེར་གྱི་ཡོད་རེད། ད་ཨི་ནོ་ཝེ་ཤན་གསར་གཏོད་དང་ཁོ་བསམ་བློ་གསར་པ་བཏང་ཡ་ཅིག་ཡོད་རེད་བ། ད་འདི་ངེས་པར་དུ་གལ་ཆེན་པོ་ཞེ་དྲག་རེད་ཟེར་གྱི་ཡོད་རེད། བཟོ་རིག་འགྲེམས་སྟོན་དེ་ཨ་ནི་དེ་འདྲའི་གོ་སྒྲིག་ཞུ་བའི་དམིགས་ཡུལ་གཙོ་བོ་དེ་འདི་ཡིན། ང་ཚོ་2004ལ་ཡ་ཨ་ནི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱིས་གཏན་འབེབས་གནང་པའི་ཤེས་ཡོན་སྲིད་བྱུས་ཀྱི་དགོངས་དོན་གཞིར་བཟུང་དེ་ལ་ཡ་ང་རང་ཚོ་ད་ལྟ་སློབ་གྲྭ་ཁག་ལ་ཡ་བཟོ་རིག་བསླབ་དགོས་ཡ་གལ་ཆེན་པོ་ཡིན་པ་དང་། ཨ་ནི་བཟོ་རིག་དམིགས་བསལ་གྱི་ཐོག་ནས་ད་ཅིག་ང་རང་ཚོ་སྲོལ་རྒྱུན་གྱི་བཟོ་རིག་དང་ད་ག་ནང་བཞིན་རྒྱ་གར་གྱི་བཟོ་རིག་ད་ག་ནང་བཞིན་ཨ་ནི་དེང་རབས་ཀྱི་བཟོ་རིག་ཡིན་ནའི་བཟོ་རིག་འདི་གས་དེ་གི་ཆ་རྐྱེན་གཙོ་བོ་དེ་ག་རེ་ཆགས་བསྡད་ཡོད་ལབ་ན། འཚེ་བ་མེད་པ་དང་ད་ག་ནང་བཞིན་རྒྱུན་གནས་ཐུབ་པ། ད་ག་ནང་བཞིན་ཁོར་ཡུག་ལ་མ་གནོད་པའི་འདི་འདྲའི་གི་བཟོ་རིག་སློབ་ཕྲུག་ཚོ་ལ་བསླབ་དགོས་ཡ་ཅིག་གལ་ཆེན་པོ་ཅིག་གཟིགས་གནང་གི་ཡོད་རེད། འདི་ལ་བསྟུན་བྱས་ང་ཚོས་ད་རེས་འགྲེམས་སྟོན་དེ་གོ་སྒྲིག་ཞུས་པ་རེད། སྤྱིར་བཏང་གི་ང་ཚོ་ད་ཅིག་བཟོ་རིག་ལབ་ཡ་དེ་གལ་གནད་ཆེན་པོ་ཅིག་ག་རེ་བྱས་ནས་ཡིན་རེད་ཞུས་པ་ཡིན་ན། སྤྱིར་བཏང་ད་ཅིག་མི་གཅིག་གིས་བཟོ་རིག་གི་བརྒྱུད་ནས་ཨ་ནི་སྤུ་གུ་ཚོས་ཀྱི་ད་ཅིག་མངོན་འདོད་དང་སྤུ་གུ་ཁོ་རང་གི་ཁྱད་ཆོས་ག་རེ་ཡིན་པ་ཚང་མ་གསལ་པོ་ཅིག་རྟོགས་ཐུབ་ཀྱི་ཡོད་རེད། ཨ་ནི་སྤུ་གུ་ཚོ་ལ་ཡ་ཨ་ནི་བཟོ་རིག་གི་བརྒྱུད་ནས་ཁོ་རང་ཚོ་ད་ཅིག་རྣམ་དཔྱོད་འདྲ་མིན་ག་རེ་ཡོད་པ་ཡིན་ནའི་དེ་སྟོན་ཐུབ་ཡག་གི་བརྒྱུད་ལམ་ཡག་པོ་ཅིག་ཆགས་ཏེ། དེ་འདྲའི་གི་ཐོག་ནས་ཅིག་བཟོ་རིག་དེ་གལ་ཆེན་པོ་ཅིག་ང་ཚོས་དེ་འདྲའི་བརྩི་གནང་གི་ཡོད། ཐའེ་ཝན་ནང་གཟའ་འཁོར་འདིའི་ནང་རླུང་འཚུབ་དྲག་པོས་གོད་ཆག་རྐྱེན་པས་གནམ་གྲུ་བརྡབ་ཆག་བྱུང་ནས་ མི་གྲངས་48་ལ་སྲོག་སྐྱོན་དང་མི་10་རྨས་སྐྱོན་བྱུང་བའི་དོན་རྐྱེན་ལ། ཐའེ་ཝན་གནས་སྡོད་བོད་མི་ཚོས་གདུང་སེམས་མཉམ་སྐྱེད་གནང་འདུག། རེས་གཟའ་ཕུར་བུའི་དགོང་མོ་ཐའེ་ཝན་བོད་ཀྱི་སྐུ་ཚབ་དོན་གཅོད་ཁང་གི་ནང་ཆོས་འཛིན་ཁང་དུ། དགའ་ལྡན་ཤར་རྩེ་ནོར་གླིང་གྲྭ་ཚང་གི་མཁན་ཟུར་བསོད་ནམས་པ་སངས་རིན་པོ་ཆེ་མཆོག་གིས་དབུས། བོད་བརྒྱུད་ཆོས་ལུགས་རིས་མེད་ཀྱི་བླ་སྤྲུལ་དགེ་བཤེས་རྣམ་པ་དང་ཐའེ་ཝན་དུ་གནས་སྡོད་བོད་རིགས། རྒྱ་ནག་དང་ཐའེ་ཝན་མི་རིགས་བཅས་ཁྱོན་མི་གྲངས་70་ལྷག་མཉམ་ཞུགས་གནང་སྟེ། གོད་ཆག་གི་དོན་རྐྱེན་ནང་འདས་གྲོངས་སུ་གྱུར་བ་རྣམས་ལ་མཆོད་འབུལ་དང་བསྔོ་བ་སྨོན་ལམ་གནང་ཡོད་པ་རེད། གདུང་སེམས་མཉམ་སྐྱེད་གནང་བའི་ཆོས་ཕྱོགས་ཀྱི་ལས་རིམ་དེ་ནི་ཐའེ་ཝན་བོད་ཀྱི་སྐུ་ཚབ་དོན་གཅོད་ཁང་དང་། ཐའེ་ཝན་བོད་རིགས་ཚོགས་པ་གཉིས་ཟུང་འབྲེལ་ཐོག་ནས་གོ་སྒྲིག་གནང་བ་ཞིག་ཡིན་པ་རེད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རེས་གཟའ་ཟླ་བའི་ཉིན་ལ་དྭགས་དང་ལྡི་ལི་ཁུལ་གྱི་མཛད་འཕྲིན་ཁག་ཡོངས་སུ་ལེགས་པར་གྲུབ་ནས། བཞུགས་སྒར་ཕོ་བྲང་དུ་མང་ཚོགས་ཀྱི་ཕེབས་བསུ་དང་བཅས་ཞབས་སོར་བདེ་བར་འཁོད་ཡོད་པ་རེད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཟླ་བ་6་པའི་ཚེས་པ་17་ནས་ལ་དྭགས་ཟངས་དཀར་དཔའ་གདུང་གི་ས་གནས་མང་ཚོགས་ལ། ལམ་རིམ་བསྡུས་དོན་དང་སྤྱན་རས་གཟིགས་འཇིག་རྟེན་དབང་ཕྱུག་གི་བཀའ་དབང་དེ་བཞིན་ཆོས་ལུགས་མཐུན་སྒྲིལ་སྐོར་གྱི་བཀའ་སློབ། དེ་ནས་ལ་དྭགས་གླེ་ཇོ་ཁང་དང་བ་ཀུ་ལ་དྲན་རྟེན་གླིང་ག་དཔེ་ཐུབ་དགོན་པ་བཅས་སུ་ཆིབས་བསྒྱུར་གྱིས། མི་མང་ལ་ལམ་སྟོན་བཀའ་སློབ་དང་ཀླུ་འཁྱིལ་དགོན་པར་ཆོས་ལུགས་རིས་མེད་ཀྱི་མཁས་དབང་འདུ་འཛོམས་ཐོག་ཕར་ཕྱིན་མཁས་པའི་བགྲོ་གླེང་གི་མཛད་སྒོར་དབུ་བཞུགས་མཛད་པ་སོགས་མཛད་འཕྲིན་རྒྱ་ཆེ་བསྐྱངས་ཡོད་པ་དང་། ཟླ་བ་7་པའི་ཚེས་3་ནས་13་བར་མི་མང་འབུམ་གཅིག་དང་ཁྲི་ཚོ་ཁ་ཤས་ཤིག་ལ་དཔལ་དུས་ཀྱི་འཁོར་ལོའི་དབང་ཆེན་ཐེངས་33་པ་བཀའ་དྲིན་བསྩལ་ཏེ་ཚེས་པ་13་ཉིན་མཐའ་མའི་སྐབས་སུ། སྒྲོལ་དཀར་ཡེ་ཤེས་འཁོར་ལོའི་ཚེ་དབང་བཅས་བསྩལ་ཏེ་དུས་འཁོར་དབང་ཆེན་གྱི་གནང་སྒོ་ཁག་ལེགས་པར་གྲུབ། དེའི་རྗེས་ནས་རུ་ཐོག་ལྷུན་གྲུབ་ཆོས་སྡིངས་གྲྭ་ཚང་རབ་གནས་དབུ་འབྱེད་དང་ལ་དྭགས་རང་སྐྱོང་རི་ལྗོངས་ཡར་རྒྱས་ལྷན་ཚོགས་དང་། ལྕོག་ལམ་ས་དུ་ཡོད་པའི་ལ་དྭགས་དབུས་གཞུང་ནང་པའི་རིག་གནས་མཐོ་སློབ་ཁང་། ཕྱི་ལོ་2010་ལོར་ཆུ་ལོག་གོད་ཆག་ཕོག་པའི་དྭ་ཕྲུག་སློབ་མ་ཚོའི་ཆེད་དུ་གསར་རྒྱག་ཞུས་པའི་སྡོད་ཁང་ལ་རབ་གནས་དང་དབུ་འབྱེད་ལ་དྭགས་གྲོང་ཁྱེར་གླེ་ནང་གི་ཁ་ཆེ་ཚོགས་པའི་གསོལ་འདེབས་ཞུས་དོན་ལྟར། ཆིབས་བསྒྱུར་བསྐྱངས་ཏེ་བཀའ་སློབ་སྩལ་བ་སོགས་མཛད་འཕྲིན་རྒྱ་ཆེ་བསྐྱངས་ཏེ། ཚེས་པ་17་ཉིན་རྒྱ་གར་གྱི་རྒྱལ་ས་ལྡི་ལིར་ཆིབས་ཞལ་བསྒྱུར་བ་དང་ལྡི་ལིར་ཉིན་ཤས་རིང་ཆེས་མཐོའི་དཔོན་རིགས་ཁག་མཇལ་འཕྲད་ཀྱིས། མཛད་འཕྲིན་ཁག་ཡོངས་སུ་ལེགས་པར་གྲུབ་ནས་རེས་གཟའ་ཟླ་བའི་ཉིན་བཞུགས་སྒར་ཕོ་བྲང་དུ་ཞབས་སོར་བདེ་བར་འཁོད་ཡོད་པ་རེད། རྒྱ་ནག་གཞུང་གིས་བོད་མིའི་ཐོག་འཛིན་པའི་སྲིད་བྱུས་ལ་མ་བཟོད་པར་བོད་མདོ་སྨད་ཀན་ལྷོ་ཁུལ་བསང་ཆུ་རྫོང་བླ་བྲང་དགོན་པའི་དགེ་འདུན་པ་ཐབས་མཁས་ཞུ་བ་ཞིག་གིས་རང་སྲོག་རང་གིས་བཅད་པའི་གནས་ཚུལ་བྱུང་ཡོད་པ་རེད། གནས་ཚུལ་ཤེས་གསལ་ལ་ཐབས་མཁས་ལགས་དགུང་ལོ་5་ནས་རབ་ཏུ་བྱུང་སྟེ་དགུང་ལོ་24་བར་བླ་བྲང་དགོན་པར་བཞུགས་ཡོད་ཀྱང་། རྒྱ་ནག་གཞུང་གིས་བླ་བྲང་དགོན་པར་གྲྭ་བཙུན་གྱི་གྲངས་ཚད་ལ་ཚོད་འཛིན་བྱས་པའི་སྲིད་བྱུས་འོག་ནས། ད་བར་ཚོགས་གྲལ་ལ་མ་ཚུད་པ་དང་སྤྱི་ཡོངས་ཀྱི་བོད་ཀྱི་དགོན་སྡེ་ཁག་ལ་རྒྱ་ནག་གཞུང་གི་ཐེ་བྱུས་རྐྱེན་པས་སློབ་གཉེར་ལ་རང་དབང་མེད་པ་སོགས་ཀྱི་དཀའ་ངལ་ཐོག་ནས་རང་སྲོག་བཅད་ཡོད་པ་རེད་འདུག། ཡང་བོད་ཁམས་སོག་རྫོང་གི་བོད་མི་གསུམ་རྒྱ་ནག་གཞུང་གིས་འཛིན་བཟུང་བྱས་ཡོད་པའི་གནས་ཚུལ་ཡང་ཐོན་ཡོད་པ་རེད། གནས་ཚུལ་མཁོ་སྤྲོད་པས་གསུངས་དོན་བྱས་ན་རང་ལོ་29་ཡིན་པའི་གྲྭ་པ་རྒྱལ་བསྟན་འཕེལ་རྒྱས་ལགས་དང་ལོ་52་ཅན་གྱི་བཙུན་མ་དགེ་སྡིག་ལགས། ལོ་49་ཡིན་པ་ཨ་སོ་ཚང་ཆོས་གྲགས་ལགས་བཅས་ཟླ་བ་འདིའི་ཚེས་པ་9་ཉིན་གྱི་ཞོགས་པར། ནག་ཆུ་ཉེན་རྟོག་པས་འཛིན་བཟུང་གིས་བཙན་ཁྲིད་བྱས་རྗེས་ད་ལྟ་ཁོང་གསུམ་པོ་གར་ཡོད་ཀྱི་གནས་ཚུལ་ཤེས་རྟོགས་མེད་པར་ལྷག་འདུག། ཁོང་གསུམ་ཀ་སོག་རྫོང་རོང་པོ་ཡུལ་ཚོའི་གྲོང་ཚོ་13་པ་ནས་ཡིན་པ་རེད། བཞུགས་སྒར་རྡ་རམ་ས་ལར་བོད་མིའི་སྒྲིག་འཛུགས་ཆོས་རིག་ལས་ཁུངས་ཀྱི་གོ་སྒྲིག་འོག་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ། མ་ཧཱ་གུ་རུའི་ཚོགས་མཆོད་འབུམ་ཐེར་སྨིན་སྒྲུབ་གནང་ཡོད་པ་རེད། རེས་གཟའ་ཟླ་བ་ནས་རེས་གཟའ་པ་སངས་བར་གྱི་ཉིན་མོ་ལྔའི་འབུམ་ཚོགས་དེ་བཞིན་གཙོ་བོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་། བོད་ཀྱི་ཆོས་བརྒྱུད་ཆེན་པོ་བཞི་དང་གཡུང་དྲུང་བོན་བཅས་ཀྱི་དབུ་ཁྲིད་བླ་ཆེན་རྣམ་པས་གཙོས། རིས་མེད་བསྟན་འཛིན་གྱི་སྐྱེས་ཆེན་རྣམས་སྐུ་ཚེ་ཞབས་པད་བརྟན་ཅིང་བསྟན་འགྲོ་སྐྱོང་བའི་ཐུགས་བཞེད་མཛད་པ་མཐའ་དག་ལྷུན་གྱིས་གྲུབ་པ་དང་། བོད་དོན་བདེན་མཐའ་གསལ་ཐབས་སུ་ཡིན་པ་རེད། དེ་བཞིན་བོད་མིའི་སྒྲིག་འཛུགས་ནས་མང་ཚོགས་ལ་དབུ་མའི་ལམ་གྱི་སྲིད་བྱུས་སྐོར་གོ་རྟོགས་སྤེལ་རྒྱུའི་ལས་གཞི་དབུ་འཛུགས་གནང་ཡོད་པ་རེད། དཔལ་ལྡན་སྲིད་སྐྱོང་མཁས་དབང་བློ་བཟང་སེང་གེ་མཆོག་གིས་གཙོས་བཀའ་བློན་རྣམ་པ་དང་ལས་ཁུངས་ཁག་གི་དྲུང་ཆེ་བཅས་ནས། བོད་མི་གནས་ཡུལ་གཞིས་ཆགས་ཁག་ཚང་མའི་ནང་ཆེད་ཕེབས་ཀྱིས་གོ་རྟོགས་ལས་འགུལ་སྤེལ་གནང་རྒྱུ་རེད་འདུག། དབུ་མའི་ལམ་དང་མཉམ་དུ་དཔལ་ལྡན་བཀའ་ཤག་ནས་ཕྱི་ལོ་2014་ལོ་འདི་བཞིན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་བཀའ་དྲིན་རྗེས་དྲན་གྱི་ལོར་སྲུང་བརྩི་ཞུ་རྒྱུའི་ལས་རིམ་ལྟར། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་འཛམ་བུ་གླིང་སྤྱི་དང་ལྷག་པར་དུ་བོད་དོན་ཆེད་རླབས་ཆེན་གྱི་མཛད་ཆེན་བསྐྱངས་པ་ཁག་ཡང་མང་ཚོགས་ལ་ངོ་སྤྲོད་གནང་རྒྱུ་རེད་འདུག། ཡང་རེས་གཟའ་ལྷག་པའི་ཉིན་མོར་ཆེས་མཐོའི་ཁྲིམས་ཞིབ་ཁང་ནས་ཁ་མཆུ་ཞུ་སྦྱོར་དེབ་འགོད་ཨང་18་པ་གྱོད་གཞི། ཉེས་མེད་འོས་གཞིའི་ཐོབ་ཐང་འཕྲོག་པའི་རྩོད་རྙོག་ཞེས་པ་མཐའ་མའི་ཐག་གཅོད་ཀྱི་བཅད་ཁྲ་ཁྱབ་བསྒྲགས་གནང་ཡོད་པ་རེད། ཁ་མཆུ་ཞུ་སྦྱོར་བ་བལ་ཡུལ་མཆོད་རྟེན་ཁུལ་ནས་ཡིན་པ་ཀོང་པོ་དོན་གྲུབ་ལགས་དང་རྩོད་ལེན་པ་དང་པོ། དབུས་འོས་བསྡུ་ལས་ཁང་གི་སྤྱི་ཁྱབ་འགན་འཛིན་འཇམ་དཔལ་ཆོས་བཟང་ལགས། རྩོད་ལེན་པ་གཉིས་པ་དེ། དེ་སྔོན་ཀ་ཐ་མན་གྲུ་ས་གནས་འོས་བསྡུ་འགན་འཛིན་ཡིན་པ་ད་ལྟ་སྒང་ཏོག་གི་ས་གནས་འགོ་འཛིན་བདུད་འདུལ་རྡོ་རྗེ་ལགས་ཡིན་པ་རེད། ཁ་མཆུ་འདི་ཐོག་མའི་ཉན་ཞིབ་ཕྱི་ལོ་2014་ལོའི་ཟླ་བ་5་པའི་ཚེས་པ་30་ཉིན་འགོ་འཛུགས་གནང་སྟེ། མཐའ་སྡོམ་རྩོད་བཤད་ཕྱི་ཟླ་6་པའི་ཚེས་པ་18་ཉིན་གནང་བ་དང་ཟླ་བ་7་པའི་ཚེས་པ་23་ཉིན་བཅད་ཁྲ་ཁྱབ་བསྒྲགས་གནང་ནས་ཐག་གཅོད་ཧ་ཅང་མགྱོགས་པོ་བྱུང་ཡོད་པ་རེད། ཐའེ་ཝན་གྱི་རྒྱལ་ས་ཐའེ་པེ་ནང་འཚོགས་པའི་བོད་ཀྱི་གློག་བརྙན་དུས་སྟོན་ལ་ཁུལ་དེའི་ན་གཞོན་ཚོས་དོ་སྣང་ཤུགས་ཆེན་པོ་གནང་འདུག་བོད་ནང་གི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་དང་མཐོ་སྒང་གི་ཁོར་ཡུག་སྐོར་སོགས་དངོས་བྱུང་གློག་བརྙན་དེ་ཚོ་གཟིགས་པར། ཁུལ་དེའི་མཐོ་སློབ་དང་སློབ་གྲྭར་སྐྱོད་བཞིན་པའི་ཐའེ་ཝན་གྱི་གཞོན་སྐྱེས་མང་པོ་ཞིག་ཕེབས་འདུག་ལ། ཐའེ་ཝན་སྐུ་ཚབ་དོན་གཅོད་ཟླ་བ་ཚེ་རིང་ལགས་ཀྱིས་ད་ལན་གྱི་གློག་བརྙན་དུས་སྟོན་འདིའི་ཐོག་ནས། ཐའེ་ཝན་གྱི་གཞོན་སྐྱེས་མང་པོར་གལ་སྲིད་ཐའེ་ཝན་དེ་རྒྱ་ནག་གཞུང་གི་དབང་སྒྱུར་འོག་ཚུད་ན། ཐའེ་ཝན་མི་མང་གི་མ་འོངས་པའི་མདུན་ལམ་དང་རང་དབང་ཐོག་འཚོ་བ་རོལ་རྒྱུའི་གནས་སྟངས་ཡོང་དཀའ་བའི་ཚོར་བ་ཤུགས་ཆེན་ཡོང་གི་ཡོད་པར་བརྟེན། བོད་དོན་སྐོར་ལ་དམིགས་བསལ་དོ་སྣང་བྱེད་ཀྱི་འདུག་ཅེས་འགྲེལ་བརྗོད་གནང་འདུག་དུས་སྟོན་གོ་སྒྲིག་ཐའེ་ཝན་བོད་ཀྱི་སྐུ་ཚབ་དོན་གཅོད་ཁང་དང་ཐའེ་ཝན་རྒྱ་བོད་མཛའ་འབྲེལ་ཚོགས་པ། ཐའེ་ཝན་བོད་ཀྱི་ཀུན་ཕན་ལྷན་ཚོགས་བཅས་མཉམ་རུབ་སྒོ་ནས་གནང་ཡོད་པ་རེད། འདི་ལོའི་སྐུའི་འཁྲུངས་སྐར་ཉིན་ནས་འགོ་བཙུགས་པའི་བོད་ཀྱི་གློག་བརྙན་དུས་སྟོན་འདི་བཞིན་སྤྱི་ཟླ་8པའི་ཚེས་པ་2ཉིན་མཇུག་སྒྲིལ་གནང་རྒྱུ་རེད་འདུག་བོད་མིའི་ཚོང་ལས་སྡེ་ཚོགས་ནས་བཙན་བྱོལ་བོད་མིའི་སྤྱི་ཚོགས་ནང་ཚོང་དོན་ཆེད་ལས་པ་གང་མང་སྐྱེད་སྲིང་གནང་ཐབས་སུ། རྒྱལ་སྤྱིའི་ཚོང་ལས་མཁས་པའི་མི་སྣ་ཁག་ཅིག་བཞུགས་སྒར་དུ་ཆེད་མངགས་གདན་ཞུ་གནང་ནས་ཚོང་དོན་དང་འབྲེལ་བའི་ཟབ་སྦྱོང་གནང་འདུག་ཟབ་སྦྱོང་སྤྲོད་མཁན་ནི་ཡོ་རོབ་མཐུན་ཚོགས་ཀྱི་དཔལ་འབྱོར་དང་སྤྱི་ཚོགས་ཚན་པའི་ཚོགས་མི་ཞིག་དང་། གཞན་ཡང་ཡོ་རོབ་གྲོས་ཚོགས་ནང་གི་པོ་ལན་སྲིད་འཛིན་མཆོག་གི་ཕྱག་རོགས་ཤིག་དེ་བཞིན་སྐོཊ་ལན་ནས་དངུལ་ཁང་ལྷན་ཚོགས་ཀྱི་ཚོགས་མི་སོགས་ཡིན་འདུག MIC་ཞེས་པའི་རྒྱལ་སྤྱིའི་གསར་འགྱུར་ལས་ཁང་ནས་རྒྱལ་སྤྱིའི་སྤྱི་ཚོགས་ནས་སྣང་མེད་འཇོག་ཐབས་མེད་པའི་འགྲོ་བ་མིའི་ཐོབ་ཐང་རྩིས་མེད་རྡོག་རོལ་གཏོང་བཞིན་པའི་གནད་དོན་ཁག་དགུའི་མིང་ཐེར་འདོན་གནང་འདུག་པའི་ཁོངས་སུ་བོད་དེ་གཅིག་ཡིན་པ་བཀོད་འདུག་གསར་ལས་ཁང་གི་གསར་འགོད་པ་Patrick Dehaene་ཟེར་བས་དེང་སྐབས་འཛམ་གླིང་ནང་འགྲོ་བ་མིའི་ཐོབ་ཐང་རྩིས་མེད་རྡོག་རོལ་འོག་ནས་མནར་གཅོད་མྱོང་བཞིན་པའི་གནས་ཚུལ་མང་པོ་ཞིག་འབྱུང་བཞིན་ཡོད་ཀྱང་། གནས་ཚུལ་དེ་དག་ཁ་ཡ་མ་བྱས་པར། གསར་འགྱུར་ཁག་གི་འགོ་བརྗོད་དུ་ཡང་སླེབས་ཀྱི་མེད་པར་གསུངས་ཤིང་། གནས་ཚུལ་དེ་ཚོའི་ཐོག་ཚང་མས་དོ་སྣང་བྱེད་དགོས་པ་བཀོད་འདུག་ཉེ་ལམ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་རྒྱ་གར་གྱི་གསར་ལས་ཁང་ཞིག་གིས་ཨི་ཟི་རེལ་དང་པེ་ལེ་སི་ཐན་གཉིས་ཀྱི་བར་འཁྲུག་རྩོད་བྱུང་ཡུལ་གྷ་ཛ་ནང་གི་ཛ་དྲག་གི་གནས་སྟངས་བྱུང་བའི་ཐད་ལ་དྲི་བ་ཕུལ་སྐབས། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གནས་ཚུལ་འདི་ནི་བསམ་ཡུལ་ལས་འདས་པ་ཞིག་ཡིན་པ་བཀའ་སྩལ་ཞིང་། ཁ་ཆེ་དང་ཡེ་ཤུ། ཧིན་རྡུ། ནང་པ་སོགས་འཛམ་གླིང་འདིའི་ནང་གི་ཆོས་ལུགས་གཙོ་ཆེ་བ་ཚང་མས་བྱམས་པ་དང་བརྩེ་བ། འཁོན་འཛིན་སྤང་རྒྱུ། བཟོད་བསྲན་གྱི་ཉམས་ལེན་སྐོར་གསུང་བཞིན་ཡོད། ཆོས་དད་ཁས་ལེན་མཁན་གྱི་མི་ཞིག་གིས་དྲག་པོའི་ལས་ལ་འཇུག་པ་ནི་ཧ་ཅང་གི་བློ་ཕམ་པོ་རེད་ཅེས་བཀའ་ཕེབས་ཡོད་པ་རེད། ཡང་གཟའ་འཁོར་འདིའི་ནང་ཐོན་པའི་གནས་ཚུལ་གཅིག་ནི། རྒྱ་ནག་གཞུང་དང་འབྲེལ་བ་ཡོད་པའི་དྲིལ་བསྒྲགས་ཚན་པས། རྒྱལ་སྤྱིའི་ནང་སྙན་གྲགས་ཆེ་བའི་གཞས་པ་སོགས་སྒྱུ་རྩལ་བའི་མིང་དང་འདྲ་པར་སོགས་བེད་སྤྱོད་ལོག་པ་བཏང་ནས། Twitter་དྲ་ཚིགས་ཀྱི་མིང་རྟགས་རྫུན་བཟོ་བྱས་པ་དང་ཆབས་ཅིག་བརྒྱུད་ལམ་དེའི་ཐོག་ནས། འཛམ་གླིང་མི་མང་ལ་འདྲ་པར་དང་བརྙན་པར་བཅས་ཀྱི་ལམ་ནས། བོད་ནང་གི་བོད་མི་རྣམས་རྒྱ་ནག་གཞུང་གི་འོག་བདེ་སྐྱིད་ཀྱི་འཚོ་བ་རོལ་བཞིན་པའི་སྐོར་འཁྱོག་བཤད་ཀྱི་དྲིལ་བསྒྲགས་བྱེད་ཀྱི་ཡོད་པ་ཡོངས་ཁྱབ་ཆགས་ཡོད་པ་རེད། གནད་དོན་དེའི་སྐོར་དབྱིན་ཡུལ་ནང་རྟེན་གཞི་བྱས་པའི་Free Tibet་ཞེས་པའི་བོད་དོན་རྒྱབ་སྐྱོར་ཚོགས་པས། ཁོང་ཚོ་ལ་ཡང་Twitter་མིང་རྟགས་རྫུན་མ་དེ་དག་བེད་སྤྱོད་བྱེད་མཁན་100་ཙམ་ར་སྤྲོད་བྱུང་སོང་བས། ཚང་མས་བོད་དང་ཡུ་གུར་གྱི་དངོས་ཡོད་གནས་སྟངས་དང་མ་མཐུན་པ་ཤ་སྟག་བཀོད་བཞིན་འདུག་ཅེས་གསུངས་འདུག་འདིའི་མཚམས་ནས་ད་རིང་གི་གསར་འགྱུར་ཞུས་ཚར་བ་ཡིན། རྣམ་པ་ཚོས་གཟིགས་བཞིན་པ་འདི་ནི་བོད་ཀྱི་བརྙན་འཕྲིན་གསར་འགྱུར་ལེ་ཚན་རེད། ང་ཚོའི་ལས་རིམ་གཟིགས་པར་ཐུགས་རྗེ་ཆེ། གཤམ་ལ་གནམ་གཤིས་སྔོན་བརྡ་དང་སྨན་རྩིས་ཁང་གི་ཚེས་བཟང་ངན་གྱི་ལོ་གཟིགས་རོགས་གནང་། བོད་རྒྱལ་ལོ་2141 བོད་ཟླ་5པའི་ཚེས་30དང་སྤྱི་ལོ་2014 ཟླ་བ་7པའི་ཚེས་26རེས་གཟའ་སྤེན་པ་རེས་འགྲོགས་ཟླ་སྐར་ལ་འབྱུང་འཕྲོད་གཟའ་མཇུག་འཕྲོད་སྦྱོར་བཟང་ན་ཡང་སྤྱིའི་གནམ་སྒོ་ཁེལ་བས་རྒྱུན་ལྡན་གྱི་ཕྱག་ལས་མ་གཏོགས་ལས་གཞི་གསར་པའི་རིགས་འགོ་ཚུགས་མི་རུང་། གཞན་ཡང་དེའི་ཉིན་མར་ངོའི་གསོ་སྦྱོང་གི་ཉིན་མོ་ཡིན་པས་དགེ་བ་བསགས་པ་དང་སྡིག་པར་སྦྱོར་བའི་ལས་ལ་འབད་ན་བཟང་བ་ཡོད། ཐུགས་རྗེ་ཆེ། ཟླ་བ་7པའི་ཚེས་27རེས་གཟའ་ཉི་མ་རེས་འགྲོགས་ཟླ་སྐར་ནབ་སོ་འབྱུང་འཕྲོད་མེ་རླུང་འཕྲོད་སྦྱོར་བཟང་བས་རླུང་རྟ་དར་ལྕོག་ཚུགས་པ། དཔོན་རིགས་མཇལ་འཕྲད་བྱེད་པ། ཁྱིམ་གསར་བཟུང་བ། ལྷ་ཁང་དང་སྐུ་གསུང་ཐུགས་རྟེན་བཞེངས་པ། ཚོང་ལས་གསར་པ་འགོ་འཛུགས་བྱེད་པ། སྦྱིན་སྲེག་དང་སྨན་སྦྱོར་བྱེད་པ། རབ་ཏུ་བྱུང་བ་སོགས་ལ་བཟང་བ་ཡོད། ཁྱད་པར་དུ་ལོ་ཟླ་འབྲུག་གི་བླ་གཟའ་ཡིན་པས་ལམ་འགྲོ་ཆེ། གཞན་ཡང་མགྲོན་གྱི་གནམ་སྒོ་ཡིན་པས་མགྲོན་འབོད་བྱེད་མི་རུང་བར་འཛེམ་པ་གནང་དགོས། ཟླ་བ་7པའི་ཚེས་28རེས་གཟའ་ཟླ་བ་རེས་འགྲོགས་ཟླ་སྐར་རྒྱལ་འབྱུང་འཕྲོད་མེ་ཆུ་འཕྲོད་སྦྱོར་ཞན་པས་རྒྱུན་ལྡན་གྱི་ཕྱག་ལས་མ་གཏོགས་ལས་གཞི་གསར་པའི་རིགས་འགོ་ཚུགས་མི་རུང་། མ་ཟད་དེ་ཉིན་ཚོང་གི་གནམ་སྒོ་ཡིན་པས་ཚོང་ཁང་གསར་པ་སྒོ་ཕྱེ་རྒྱུ་དང་ཚོང་ལས་ཀྱི་རིགས་འགོ་བརྩམས་པར་འཛེམ་པ་གནང་དགོས། དེ་ཉིན་ཆུ་ཚགས་ཀྱི་ཉིན་མོ་ཡང་འཁེལ་བས་འགྲུལ་བཞུད་བྱེད་མི་རུང་། གལ་སྲིད་དེ་ཉིན་འགྲུལ་བཞུད་ངེས་པར་དུ་བྱ་དགོས་ཚེ་ཆུ་ཚགས་པའི་གཏོ་བཅོས་བྱས་ན་ཆུ་ཚགས་ཀྱི་ཉེས་པ་ཞི་བར་བྱེད་ཀྱི་ཡོད། ཐུགས་རྗེ་ཆེ།